གནམ་སྙིང་རྗེ་ཡ། ཝེ། ག་འདྲི་ན། ན་ཨ་རེ། ང་སྒྲིག་ཆས་འདི་བཞག་འགྲོ། སྒྲིག་ཆས་བཟོ། སྒྲིག་ཆས་བཙེམ་ག་འགྲོ་དུ་མོ་ལ་ཡ། ཨ་ནི། འདི་རྗེས་ལ་ཨ་ནི་ག་རེ། སྒོ་ང་རུ་ཞུ་ཡང་འདྲ་འདྲ། ནང་ལ་སྒོ་ང་མི་འདུག་དེ་རིང་ཉིན་གུང་། ཆུ་རྒྱག་འདྲ་ཆུ་རྒྱག་ཆུ་རྒྱག་འདྲ་རེད། ང་པེ་ཆེས། ཉི་མ་ཨ་ཚོ་ཉི་མ་ཞི་བ་རེད་བས་ཕྱིར་དུ། སློབ་གྲྭ། འདི་བར་སློབ་གྲྭ་གཞན་པ་རེད། འདི་CST མ་རེད་མ་རེད། སམ་བྷོ་ཊ་རེད། སམ་བྷོ་ཊ་སློབ་གྲྭ་རེད། ཡོད་ལ་ང་དང་པོ་སླེབས་དུས་ང་དེ་ལ་རེད་བསམ་སོང་། ཨོ་འདི་ང་རང་ཡིན་དེ་རེད་བསམ་སོང་། སམ་བྷོ་ཊ་སློབ་གྲྭ་ད་རང་རེད་བསམ་སོང་། འདི་དེ་འགྲོ་སོང་ཡོད། འདི་མ་རེད་ད། འདི་སམ་བྷོ་ཊ་རེད་ཤག་ཕ་སེ་འདི་TCV རེད་ད། སློབ་གྲྭ་གཉིས་འགྲམ་ལ་འདུག་འོ་འདི། ང་ཞུ་དེར་བསམ་སོང་། དེ་ལ་དངོས་གནས་སྤུ་གུ་ཚོ་སླེབས་ས་ཤག་སྤུ་གུ་ཚོ་ཆུ་ཚོད་གསུམ་རོ་ཚེ་འདི་ཤག་ཞུ་རང་ཡིན་དེར་བསམ་སོང་། སྤུ་གུ་ཚོ་ཚེ་ཤག་སླེབས་ཆ་སོང་། ཨ་ནི་རང་ཁ་རེད་ད། འོ་སྒྲིག་ཆས་བཟོས་ཨ་ལེ་འདི། ཏ་རིག་17ལ་ར་ཡིད་ལ་ཤག་ད་འོ་དེ་ཏ་རིག་2ལ་གོ་ད་འོ་དེ་ང་ཚོ་ཕ་ཀུ་ཤལ་ནང་འགྲོ་ཡིན་པ། མོ་དུ་ལོ་མོ་སྒྲིག་ཆས་གཉིས་ཡོད་རེད་ད་ར། སྒྲིག་ཆས་གཅིག་ཁྱི་ཡིས་ཟ་ཤི་ལ་ཤག་ཆོག་ཤི། ཁྱི་ཟ་ཁྱི་ཟ། ཨ་ཕུལ་ཆེ། དེ་ནོ་ཕུལ། ད་འོ་དེ་དེ་ནས་རེ་ཅག་ཉོས་ཨམ་ཕར་འགྲོ་ཡིན་པ། ཀུ་ཤལ་ནང་འགྲོ་ཡིན་པ། ད་ས་མོ་ཧར་གུ་དུང་ཧར་ཤ་ཅུས་རེ་ལ་ཡིན་པ། ཧར་ཅུས་རེ། ད་གུ་དུང་ཧ་འདྲ་བཟོས་རེད་ལ་དེ་གོ། འདི་གམ་སྐོར་བ་བེ་གི་གོ་བེ་གི་འགྲོ་པེར་ཤུ་འགྲོ་འགྲོ། པེར་ཤུ་འགྲོ་ད་མིན་རྡོག་རྡོག་གི་མ་རེད། ལུག་ལུག་གོ་ར་ཏི་ཞིག་ལུག་ལུག་གོ་ར། ཡ། ཁ་སང་དམ་འདྲ་ད། གཟུགས་པོ་ཅན་ཆེ་འདུག་ཙི་ང་། ཡ། འོ་ཅི་འོ་ཅི་ངོ་ཅི་ན་ང་དེ་འདྲ་ཡོ། འདི་ཁ་ལེ་རེ་སྒྲིག་ཆས་གསུམ་ཙམ་མོ་བསམ་སི་ད་ཡ་མོ་ཡི་གཉིས་གཉིས་ཙམ་ལ་སི་ར་ཁ་ལེ་ནོ་གཟུགས་པོ་ཆེ་བོ་རྒྱག་འདུག་ལ་སི་ར། འོ་འདི་རེ་སླེབས་སོང་ང་ཧ་མ་སྐམ་པོ་རེད་ད། འདི་ས་ལ་ཡང་ཧོབ་དེམ་ཟླ་བ་ཉིན་ཁར་ཟླ་བ་གསུམ་བཞི་ལ་ཅན་ཆེ། རྒྱག་འགྲོ་ད། འོ་རྒྱག་འགྲོ་ཞིག་མོ་ཡོང་ནོ། རེད་ད་ད་ལྟ་ལོ་འདི་ར་ལོ་13། ད་13ནས་ཡར་འགྲོ་བ་ར་གཟུགས་པོ་ཚོ་ཅན་ཆ་འགྲོ། Puberty. Puberty. ཞོ་དེ། ད་དེ་ནས་རེ་ཅག་ཡོད་ཨམ་ཕ་ཁྱི་འགྲོ་ཤེ། དེ་ཨོ་ཊོ་དེ་བཀག་ཤེ་ར་དེ། དེ་གུ་གུ་དེ་སང་ཚོ་ཀུ་ཤལ་ནང་འགྲོ་ཡིན་པ། དེ་གི་ནས། ཀུ་ཤལ་ནང་ག་ཅིག་འགྲོ། ད་ང་ཚོ་ཀུ་ཤལ་ན་གར་སླེབས་སོང་ལེ། ཀུ་ཤལ་ན་གར། དེ་སྒང་འདི་ལ་སུམ་མདོ་རུ་ཞིག་རོ་དེ་ལ་དེ་ཡོད་ག་རེ། སྒྲིག་ཆས་སེམས་ཟེར་ཁ་སང་ངས་སྒྲིག་ཆས་སེམས་ཟེར་གི། སུམ་མདོ་རུ་ཞིག་རོ་དེ་སྒྲིག་ཆས་སེམས། ང་ཤུ་ཤུ་ཧང་མེད་ཡོད། ང་ཀུ་ཤལ་ན་གར་སླེབས་སོང་ཡོད། ཀོ་ཆས་སུས་མེད། ལེ། ཀུ་ཤལ་ན་གར་སླེབས། འདི་རེད་ད་རང་། དེ་ཚོ་འདི་ནང་ལོགས་འཛུལ། འདི་ནང་ལོགས་འཛུལ། སྒང་དེ་སྒང་དེ་འགྲོ་ས་ཞིག་ཡོད་དེ། ཨ་མ་བོད་པ་ཡོད་མང་པོ། བོད་པ་མང་པོ་རེད། ཚེར་ཀི་རུ་ངོ་ཚེར་དུ་ཡོད་མི་རེད་ག་ཁ་ཤས་ངོ་ཤེས་ཀྱི་ད་ཡ། སྒྲིག་ཆས་ཞུ་ཟེར་འདུག Oh my god བོད་པ་དང་སོ་རེ་ང་མེད་ཟིན་ད་ལོ་ཚང་མ། འདི་དེ་ལེན་པ་རེད། དེ་ཟེར་དུ། ये दो बनाना है। दो पैंट दो शर्ट के མོ་ང་ཧིན་དི་ཆ་ལེ་གི་དེ་མོ་ར་ཧིན་དི་སྐྱོ་ཞིག Last time ངས་སྐྱོ་ཞིག་སྒྲིག་ཆས་ད་ག་རང་བཙེམས་འདུག་གི། ཡག་པོ་བཙེམས་འདུག་འོ་དེ་ར་ར་ར་དྲན་པ་ཞིག་དེ་ནས་ཕ་དེ། ཀུ་ཤལ་ན་གར། དེ་ཚོ་རེད་ཤི་ད་ཡིན་རྒྱུ། ལམ་པ་ག་ཚོད་དགོས། कितना होना है? हाँ, वो अंदर डालते हैं ना वो। 27 होना है। ཁོ་ཐོམ་ཞིག་གི། འདི་ཁོ་ཐོམ་ཅིག་རིང་པོ་ཡོད་པོ་འདུག་གཟུགས་པོ་རིང་པོ་རེད། གཟུགས་པོ་ད་རིང་འགྲོ་ཞིག་གི། དེས་རྒྱག་འགྲོ་ཞིག་ད་དུང་། གཟུགས་པོ་ཆུང་ཆུང་ཞིག་འདི་སར་ཆུང་ཆུང་། ནང་གི་དངོས་གནས་ལ་གཟུགས་པོ་རིང་ད་འགྲོ་ཞིག་གི་ཡོད། རིང་འགྲོ་ཞིག་ ཨ་རིང་པོ་འགྲོ། ཕུལ། ཕུལ་འདི་གམ་འགྲིག་པ་རེད། འདི་གམ་ལུས་ཀུ་ལའི་ལས་ཆེ་མ་ཐུབ། ཁྱོད་རང་འདོད་པ་ཡོད་ཀྱི་ལབ་མ་འདུག་ཁོ་ལ་ཁྱོད་ཚང་མ་ཉན་མ་ད། ཧའོ་སེ། ཁྱོད་རང་ག་རེ་དགོས་ཡོད་འདུག་ལ་ཨན་ཅེ་ལ་དཀའ་ངལ་དྲིན་མོ། མེར་རྒན། ངའི་བུ་མོ་ཆེན་པོ་ཤར་ད། कौन? 35 को, 35 and half को लस। हाफ करेगा? हाँ, 35 and half को। ཁྱོད་མར་འདི་མཐོ་བ་ཡོད་ད། ཁྱོད་བ་ཏྲ་ཆུང་བ་ཡོད་མ་རེད། ས་ལ་བྲིས་མ་ར་ཞུ་གུ་དོ། འགྲིག་གོ་རང་། ངས་ཁྱོད་ས་ལ་བྲིས་ཡོད་བསམ། གྲོད་ཁོག་རྒྱག་འགྲོ་དུས་31་ཟེར། ཉི་མ་28་མ་རེད། टाइट पकड़ने से नहीं, नहीं। नहीं, नहीं, पहले वो, अच्छा, अच्छा, अच्छा। 10 तारीख होता नहीं। 10 तारीख तक नहीं हो रहा है? नहीं होगा। बहुत है इधर, जैसे बहुत है, बहुत है। बहुत बोलने से बहुत है। इधर तक पूरा, पूरा उधर तक। तो चाहिए ना हमको, इसलिए तो, इसलिए तो हम नीचे आया था। वरना वहाँ पे तो था ना। फिर कितना तारीख को मिल जाएगा? 14 में देगा। 14? 11 में नहीं होते। हमको भी जाना है ना। 13? उसका पहले 12, 11 तारीख में फोन करो, इधर फोन नंबर है। हाँ, ठीक है, आपको फोन करता हूँ। དུས་ཚོད་ཡོད་དགོས་ཀྱི། ག་ཡ་མ་རེད། ཊི་བེ་ཊན་ན་དེ། बनाएगा, फोन करो, 32 ला। फोन करो, देखेगा, वो नहीं से देगा। अवश्य, फोन करो लस। फोन नंबर बोलो। 6397। 6। ད་སི་ཊི་ཊི་ཊི་བཟོས་ཡོད། ང་ཉི་མ་ཊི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 ་ཧོང་བར་དུ། ཞི་བ་ཧོང་བར་དུ། ཞི་བ་ཧོང་བར་ཊི་སུ་ཡོད། ཨ་ཆུ་ཡོད་ཊི་སུ་ཡོད། ཨོ་དེ་ཊི་སུ་ཊི་ཊི་ཧོང་བར་དུ། ཨ་ཉི་མ་ཆུང་ཆུང་ཚང་མ་དྲན་གྱི་རེད། ཅི་མང་རེད་མ་རེད། ལོ་གཉིས་རེད་ད་ཊི་སུ། ནེ་པཱལ་ནས་ཚུར་སླེབས་པ་དང་ལམ་སང་ར་ཊི་སུ་དང་། ཧོམ་སི་ལ་འཛིན་གྲྭ་བཙུན་ནས། ཧོམ་སི་ལ་འཛིན་གྲྭ་དྲུག་པ་དེ་བ་ཞིག་སླེབས་སོང་། པཱ་ལགས་ཕ། པཱ་ལགས་ཕ་ག་རེ་ཧོམ་སི་ལ་འགྲོ་ར། ཨ་ནི་འོ་དེ་པཱ་ལགས་རིང་ད་ལ་ང་ཚོ་ཕ་ཊི་སུ་ནས་ཚུར་སླེབས་པ་སྐད་ར། མིག་ཤེལ་མིག་ཤེལ་དམར་པོ་འདྲ་མཐོང་གི་འདུག་ད། མཐོང་གི། འོ་ད་ཅི་ལེབ་ཊོབ་དང་འདི་ལྟ་ཡི་ར། ཕོན་དུ་ལྟ་ཡི་ར་འོ་འདི་ལི། ཨེ་གོ། ཨི་ལེག་ཊོ་ནིག་ཊའིབ་འགྲོ་ད། ཨེ་གོ། ཉི་མ་ཡོད་འགྲོ་ད་འོ་དེ་ག་རེ་ཨེ་གོ། ང་ཚོ་ཤོག་གསུམ་ལ་རེད། པའི་ས། ཨོ་ཁེ་བྷ་ཡ། ཐེང་ཀིའུ་བྷ་ཡ། ཅ་ལག་རུ་ཁ་འོ་ཤི། ཕྱིན་ཡོད་ས་རེད་ད། ང་ག་ར་འོ། ཅི་ལ་འདི་གོ་ང་ལ། བེན་ཌི་གོ། བེན་ཌི། ཚོས་སྟངས་ཤེས་ཀྱི་དང་པོ། དོགས་པ་རེ་ཤོར་གི་བ། ཚོས་སྟངས་ཤེས་ཀྱི་ཡོད་ན་མེད་ཟེར་ལ། ཚོས་སྟངས་ཤེས་ཀྱི་ཡོད། ཚོས་སྟངས་ཤེས་ཀྱི་ཡོད་ག་འགྲོ་བས། ཨོ་སི། འདི་ཆེ་ར་ཡོད་ལ། ང་ཚོ་གྷི་རེ་བི་རུ་མང་པོ་བཟོས་ཡོད། ཝའི་ཝའི་མཉམ་དུ་ཞིམ་པོ། ཝའི་རུ་ཝའི་རུ་ཝའི་རུ་ཟས་མ་རུ། ཝའི་ཝའི་ན་བོ་རོ་ལ། རེད། ང་ཧ་གོ་མེད། ང་ཚོ་1་ཀེ་ཇི་ལ་ཧ་ཤི་ན་བ་དུ་ཀི་ལོ་ག་ཚོད་ཡོད་ན་ཡོད་ཤོག་ཨ་ལུ་ཨ་ལུ་ཅི་རུ་ཨ་ལུ། ཨ་ལུ་དང་ཤིམ་ལ་མིར་ཅི་ཞིམ་པོ། ཨ་མའི་ཤོད་ཨ་མ། ཨ་ལུ། ཨ་ལུ་ཀི་ལོ་ག་ཚོད་ཡོད། ཨ་ལུ་1་ཀེ་ཇི། ཟོས་ད་ལོ་ཞུ་ཞོ། Of course ཟོས་ཆི་ད་ཨ་ལུ་ཡི་ག་ཚོད་ཡོད། ཡིད་ཆེས་མི་འདུག་ད། हाँ लेके। ये तो बहुत ही कच्चा हो जाएगा। पक्का होना तुम्हारा। वही वही करता हूँ। भिंडी हाफ के जी। ཀི་ལོ་གཅིག་འགྲོ་ཚང་། ཀི་ལོ་གཅིག་མང་པོ་རེད། ཨ་མ་ང་། ཟ་མ་ཐུབ་ན་ལྷག་ཡོད་ད། ཤིམ་ལ་མིར་ཅི་དགོས། ཨ་ལུ་དང་ཤིམ་ལ་མིར་ཅི་བེསི་ཀོམ་བོ་དང་། ཧཕ་ཀེ་ཇི། ཤིམ་ལ་མིར་ཅི། ཀེབ་སི་ཀམ་ཁྱོད་ར་ཤ་མཉམ་དུ་ཡོད་ར། ཤིམ་ལ་ཤ་མཉམ་དུ་ཡག་པོ། ཤ་མཉམ་དུ་ཞིམ་པོ། ག་རེ། འདི་ཡོད་ཤ་མཉམ་དུ་ཞིམ་པོ། ཨ་ལེ། ཤ་མཉམ་དུ། ནོ། ཁ་ཅིག་ཁ་ཅིག་ཞིམ་པོ་མ་ཤ་མཉམ་དུ། ཤ་མཉམ་དུ་ཞིམ་མ་གྱུར་ཤ་བཀྲ་དུ་སུའི་ར་ཤ་བཀྲ་མཉམ་དུ། ཞིམ་པོ་ཅི་མི་འདུག་གུ་ཅི། བིན་ཌི་དེ་ན། བིན་ཌི་གོ་བིན་ཌི། བིན་ཌི་དེ་ན། ཀོག་གོ་དེ་ཀོག་བིན་ཌི་དེ་ན་ལ་བིན་ཌི། བིན་ཌི་འགྲོ། ག་ལ་བ་རེད། བིན་ཌི་རེད་བིན་ཌི་རེད། བིན་ཌི། བིན་ཌི། འདི་ལ་གཞན་པ་ག་རེ་དགོས། ཀུ་ཀམ་བར་ཡ་ཀུ་ཀམ་བར་དགོས་རེད་ཡང་རེད། ཀུ་ཀམ་བར་མ་རེད། ཀུ་ཀམ་བར། ཀུ་ཀམ་བར་དང་ཀུ་ཀམ་བར་འབྲེལ་བ་ལྟ་གི་ར་ཀ་ཏོ་བ་ཡིན། འགོ་ཚུགས་ས་འགྲོ། གཉིས་རེད། ང་གཉིས་གཅིག་གཅིག་ར། གཅིག་གཅིག་རེད་མ། ཁྱོད་མཉམ་པོ་ཆུང་བ་ལེན་མེད། གསུམ་གསུམ་ལེན་ཤེས་ག་མ་གསུམ་ལེན། ཨོ་ད་ནང་ང་ཁྱི་འགྲོ་ཡ་ལ་ཁྱིམ་ས་ལ། ཧའི་མ་རེད་ཧ་ལོ། ས་ལད་བཟོས་ཡོད། མ་རེད། ལས་དེ་ལ་དུ་ད། Dude, fam, chicken biryani. གཞན་པ་ཧ་རི་ཡོད། བིན་ཌི་བླུགས་ས་ས། གཞན་པ་ཧ་རི་གོ་སྟེ། གཞན་པ། འདི་ཁོ་ཀེ་རོཊ་དགོས་ད། འདི་ཚུར་ཞིག་ཚུར་ཞིག་ཚུར་ཞིག་འདི་ཡེ་གི་རིན་ཅི་ལི་དེ་ན། Tastes like chili. हाँ? एक पाव होना, हाँ। Tastes like green chili त्यस्तो। Chili. Tastes like. ཚང་མ་འདུག་དེ་དེ་ལ་ཚེ་ཚང་མ་རེད་དེ་ལ། ཡིན་ཤ་ར་ཚི། ཁྱོད་འདི་ཀེ་ལ་ཆེན་པོ་འདུག་ཀེ་ལ་ཆུང་ཆུང་རེད། ཀེ་ལ་རེད། ཡ། ཀེ་ལ་ཐུང་ཧེ་ལ། ཁྱེད་ཚོ་ཁྱིམ་ཚང་ཀེ་ལ་ག་རེ་ཡག་པོ་ཞིག་ཡོད་རེད། ཨོ་རེན་ཇི་མ་རེད། ཨོ་རེན་ཇི་རེད། ཨོ་རེན་ཇི་མ་རེད་ད་ཡེ་ལོ། बस हो गया। སྒོར་མོ་ཨ་ཚོ་ཆ་ཡོད་འགྲོ། ལ་ཐོ་ཆེ་ད། ང་རང་གཉིས་སུ་འགྲམ་ལ་ལི་ད་ཏོ། སྒོར་མོ་ཨ་ཚོ་འདྲ། སྐྱོ་ལ། 700། ང་ལ་ན་400། ང་700་མ་རེད་མང་ཐལ་བ། 700་དང་400། ད་སྒོར་མོ་ཨ་ཚོ། 310། ལས་ང་འགྲམ་ལ་ས། ཁྱེད་ཕ་ཚོ་ལ་700་ལ་མ་དེ་ཅི། ཉེ་ཅོ་ཉེ་ཅོ། ཨོ། ཅེ་ཅེ། ཨོ་ཅེ་ལ། Likewise. ཟུང་མ་ཡོད་ཙག་ང་སློབ་གྲྭ་པུ་ར་སི། 310། Google Pay དང་ག་ལ་དེ། PhonePe དང་དེ་རུ་རུ་དེ། ཡོད་སེམས་པ་ལ་ཧ་བསམ་དགོས་འདུག་ཁོང་ཚོས་ཁོ་ཚོས་ལོ་ཡག་པོ་མི་འདུག་ལ་རིང་ཨ། ཚེ་ཉོས་ཨེ་འདྲ་འགྲོ་ཕྱིར་ར། དངུལ་དགོས་འདོད་ཡོད་རེད་བསམ་གི་དགོས་འདོད་ཡོད་མ་རེད་བསམ་གི། ང་རང་ཉིད་དགོས་འདོད་ཏིས་ཏ་ཟེར་ཁྲིམས་འབྲེལ་བ། འདི་ལ་ཚེ་ལ་འདི་ལ་སྒོར་མོ་ག་ཚོད་རེད་ག་ཚོད་ལབ་ཡ་ཚེ། དེ་ཡོང་ཉི་ལང་ཡོད་མ་ར། འདི་རེད། ཡེ་ན། ཅོ་ཅོ་འགྲོ་ན་འདི་རང་ཧྲག་ཡོད། ཁ་ལ་བེ། ཁ་ལ་བེ། སྐད་ཆ་དྲིས་མི་ཡོང་དངུལ་ག་ཚོད་ཡོད་མེད་ཡོང་། ང་དྲན་པ་བརྗེད་ར་ནི། ང་རང་གཉིས་གེ་རན་ཊི་ཡོད་ཡོང་ར་ར་ཡོང་། ཡིན་ཤག་ང་རང་གཉིས་འདྲེ་དང་འདྲེ་དང་དག་དྲི་བ་ལ་དེ། ང་ཧོ་འདྲེ་དང་དག་ག་ནས་ཡོད་རོགས་གི། དེ་ནས་ཡོང་། ཀེམ་དང་པོ་ཁོ་རང་ཡོད་ས་ཡོད། ད་མ་འོངས་པའི་འགྲོ་ཆུ་ཐང་ཆེ་འདུག་གི་ཞིག་ལ་རོ་ཞིག་ད་ངས་ཆུ་ཆུ་ལ། འགྲོ་སྟངས་ད་འགྲོ་སྟངས། འགྲོ་སྟངས། I love roasting. हाँ, हाँ। अच्छा, ये भी। Okay, thank you. འདྲེ་ཉོ་འདྲེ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 ་ད། འདྲེ་ཀི་ལོ་ག་ཚོད་ཉོ། འདྲེ་ཀི་ལོ་2་ཉོ། འདང་གི་རེད། ཨ་མ་འདྲེ་ཀི་ལོ་2་ཉོས། དཱལ་ཀི་ལོ་1་ཉོས། ཨང་ལྟ་བ་མ་རེད། མ་བཏང་ན་མ་ནི་ཉོས། ཀེམ་དང་པོ་ལ་ར་ཡོད་དོ། ཨ་ལེ། མ་ས་ལ་ནི་ཚང་མ་ཉོས་ས་ཡོད་ད་ཧ་སོ་ཉོས་སྤྲོད་པོ་ར་རྒྱག་ཡིན། ཀི་ལོ་ལ་སྒོར་མོ་80་རེད། སྒོར་མོ་ཆེན་པོ་འདི་ད་ད་ལེ། हाँ भैया, कितना हो गया? ད་ཁ་ལག་ཁ་ལག་ཅིག་ཉོ་ཆ་དེ་རྒྱག་ས་ད་ཁ་ལག་ཅིག་ཡ། འབྲས་ནི་ཉོ་ས་ཡིན། དཱལ་ནི་ཉོ་ས་ཡིན། ང་ཚོ་ཧར་པླན་རེད། ནང་ལ་འགྲོ། ནང་ལ་འགྲོ། ཁ་ལག་ཅིག་བཟོས། ཉིན་གུང་ཁ་ལག་དེ་ཟ། འདི་ཅིག་ལ་སུའི་མིང་པུལ་ལ་ཆུ་རྒྱག་འགྲོ་ཡ་ཡོད། འོན་འགྲོ་ཞིག་ལ། The next. Let's see. མཚམས་མཚམས་ཡང་པི་ལན་འགྲིག་གི་ར། པི་ལན་ཏག་ཏག་འགྲིག་གི་མ་རེད། ལོ་མ་ཞིག་འགྲིག་ཡོང་ར་མེད་ཡ་ཆུ་ར། འོ་ཅིག་ང་པི་ལན་འགྲིག་གི་མེད། འགྲིག་ཡོང་ར་མ་རེད། ང་འོ་ཅིག་པི་ལན་འགྲིག་མེད། གལ་སྲིད་པི་ལན་འགྲིག་ན་ཡང་པི་ལན་པོ་ཡང་འགྲིག་གི་མི་འདུག་ཨ་ནི་ཉོབ་ཀི་འདུག་སེམས་པ་སྐྱོ་གི་འདུག་ཨ། འོ་དེ་ལ་ང་ངོ་ནོ་ལེ། འོ་ཅིག་ངས་པི་ལན་མ་འགྲིག་ནས་འགྲོ་ར། མཚམས་མཚམས་བེད་ཡག་ག་རེད་ཨ། སོ་ང་ད་ལྟ་བར་དུ་པི་ལན་མ་ཨོ་ང་བུར་དུ་ཡོད་ཤི་ན་སོ་སྐྱེ་ཤི། I've been a nasty girl. ཨ་ཙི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 ། ཇོ་ལའིན་མི་འདུག་ཇོ་ལའིན་མི་འདུག་ལེ་སོ་ལེ། ཨ་ར། འདི་60་ལ་བཞག་ཡིན་པ། ཛ་ནམ། ཨོ་དེ་རེད་རེད། Let me show you. གནམ་ཡག་པོ་འདུག་བོད་གོ་པའི་ས་ཆ་དངོས་གནས་ཡག་པོ་འདུག་གནམ་གཤིས་ཡག་པོ་འདུག་ཨ། གནམ་གཤིས་ཡག་པོ་ད་རེད་ཟེར་བ་རེད། གནམ་གཤིས་ཡག་པོ་འདུག་བོད་གི་གནམ་གཤིས་ཡག་པོ་འདུག་Side effect. Period གི side effect. དེ། རྫུན་མ་ལ་ཡག་པོ་ཞིག་མགོ་རྒྱག་ཀིག་ཤོར་ཤོར། खाने को दो रे। हाँ? खाने को दो। खाना बनाएगा रे। तुम बनाएगा, मैं नहीं बनाएगा। मैं महारानी हूँ। मैं सब बेचेगा, फोन देखेगा। ཐང་ཟེར་སོང་། ཡུལ་ལས་ཀ་ཞིག་ཚེ་གང་ཚོ་ཉིད་འདི་ཕྱིན་པ་ཟླ་མིན་པ་ཐང་ཟེར་སོང་། འདི་ཚེ་གང་ཚོ་ཉིད་བདམས་ས། ག་ལེ་ཡོད་དུ་ཚེ་གང་ཚོ་ཉིད་ཁྱི། གང་འདྲ་བོ། པེ་ཤ་ནས་ཚེ་ཚང་མ་ཉིད་བདམས་ཉིད་ཉིད་ཉིད་གཅིག་ལས་ཡོད། ཅ་ལག་ཚང་མ་ངས་ཁྱི་ད་དུང་མོ་ཡི་ཁྱི་འདུག་ལོ་ངོ་ཚ་འདི།